དང་མཉམ་དུ་ཟུང་འབྲེལ་བྱས་བྱས་ང་ཚོར་སྣང་ཅིག་བྱུང་བ་དེ་རིང་ཚོར་སྣང་མཉམ་སྤྱོད་བྱ་བ་བསམ་གྱུར་པ། འདི་ནས་གནས་ཚུལ་གཙོ་བོ་ག་རེ་ལབ་ཡ་རེད་ཟེར་ན། ད་ལྟ་ང་ཚོའི་ཁོར་ཡུག་འདི་ནང་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ར། གནས་ཚུལ་ཅིག་འདུག་འོ་དེ་ག་འདྲ་ལབ་དགོས་རེད་ད། གནས་ཚུལ་དེ་ཆེན་པོ་རེད་ཟེར་ན་ཆེན་པོ་མ་རེད། དེ་ལས་ཡང་གནས་ཚུལ་ཆུང་ཆུང་དེ་ལས་གྱོང་དེ་ཁྱད་མ་རེད། ངས་འདི་བྱས་ལྟ་དུས་ཙམ་པ་ད། ད་ལྟ་དྲ་ལོགས་ན་ཡིན་ནའི་རེད། སྤྱི་ཚོགས་དངོས་གནས་དངོས་སུ་སོ་སོའི་འཚོ་བ་དངོས་ནང་ལོགས་ཡིན་ནའི་རེད། བོད་ཆས་གོན་མཁན་དང་བོད་གཞས་འཁྲབ་མཁན་མི་མང་པོ་མགྱོགས་འདུག་རེད་པ། ཡིན་ནའི་དངོས་གནས་བོད་སྐད་རྒྱབ་མཁན་དང་བོད་སྐད་རྒྱབ་མཁན་དང་སོ་སོའི་བོད་ཡིག་བྲིས་ཤེས་མཁན་དངོས་གནས་དཀོན་རུ་དཀོན་རུ་དང་ཉུང་རུ་ཉུང་འགྲོ་གི་དངོས་གནས། ཨ་ནི་ད་དེ་རྒྱུ་མཚན་ག་རེ་ཟེར་ན་ངས་འདུག་ཟེར་ལྟ་དུས་ད་ང་རང་སོ་སོའི་བསམ་བློ་ཞིག་དང་ང་རང་སོ་སོའི་འདི་རྒྱུ་མཚན་འཚོལ་དུས་ཙམ་པ་འདི་མིན་འགྲོ་བསམ་གི། ག་རེ་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་དེ་དཀའ་ལས་ཟེར་གང་ཡང་ཡོད་མ་རེད་པ། ཚང་མ་ལོག་ད་ཅིག་དགའ་དགའ་སྤྲོ་སྤྲོ་དང་སྐྱིད་པོ་བཏང་ཡག་ཅིག་གི་ཆ་ཤས་ལ་འགྲོ་གི་འདུག་ཨ། ག་ལབ་དགོས་རེད། གཞས་དང་ཞབས་བྲོ་འཁྲབ། ཨ་ནི་བོད་ཆས་གོན་དེ་ཟེར་དུས་ཙམ་པ། ཨ་ནི་ཡང་བོད་ཡིག་སྦྱང་ཡག་དང་བོད་སྐད་བཤད་ཡག་འདི་ཏོག་ཙམ་དཀའ་ལས་རྒྱབ་ཡག་དང་སློབ་སྦྱོང་བྱེད་ཡག་དང་ཡི་གེ་སྦྱང་ཡག་སྒང་ལ་འགྲོ་གི་ཡོད་ཙང་། ཨ་ནི་འདི་ཏོག་ཙམ་ཁག་པོ་ཆགས་ཡག་འདི་འོ་འདི་རྒྱུ་མཚན་མིན་འགྲོ་བསམ་གི། ད་རྒྱུ་མཚན་འདི་ལབ་ཚར་བ་ད་ག་འདི་འདྲ་བྱེད་ཡག་གི་རྒྱུ་མཚན་འདི་འོ་འདུག་བྱས་ཐོན་སོང་ང་། འདི་ཡིན་ན་མིན་ན་ཧ་གོ་མ་བྱུང་ང་། ཡིན་ནའི་ད་འདི་ངའི་ཆ་ནས་འདུག་བྱས་བསམ་བློ་བཏང་དུས་ཙམ་པ་ངས་འོ་འདི་ཅིག་རྒྱུ་མཚན་ཅིག་མིན་འགྲོ་ཨ་བསམ་གི། ཨ་ནི་ང་རའི་ལྟ་བ་ནས་བཤད་ན་འདི་འདྲ་བྱེད་མགྱོགས་དེ་ཡག་པོ་མ་རེད་ཤག་བསམ་གི། ག་རེ་ཡིན་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་འདི་མི་མང་པོ་ཅིག་གིས་བྱེད་ཤེས་ཀྱི་རེད། མི་མང་པོ་ཅིག་གིས་མི་རིགས་ཁྱད་པར་མེད་པ་མི་མང་པོ་ཅིག་གིས་སྦྱང་ན་སྦྱང་ཤེས་ཀྱི་རེད། ལམ་སང་རེད། དཔེ་ཆ་བཞག་སོང་རང་ཨིན་ཇི་མི་དང་རྒྱ་མི་ཅིག་ལ་ཡང་བོད་ཆས་གྱོན་ན་གོན་མ་ཐུབ་ཡག་གང་ཡང་ཡོད་མ་རེད་དངོས་གནས། ད་བོད་སྐད་རྒྱབ་ཡག་དང་བོད་ཡིག་མར་བྲིས་ཤེས་ཡག་དང་འོ་འདི་གས་སོ་སོ་སྐད་དང་ཡིག་རིག་གཞུང་སྒང་ལ་ཡང་སླེབས་དུས་ཙམ་པ་ཨ་ནི་སྦྱང་ཡག་འདི་དཀའ་ལས་ཁག་པོ་ཆགས་རེད། བྱས་ཙང་མི་རིགས་གཅིག་ངོས་ནས་བཤད་ན་སྐད་དང་ཡི་གེ་ནི་མི་རིགས་གཅིག་གི་རྩ་བ་ཡིན་ཟེར་ཡག་འདི་བྱས་རྗེས་སྐད་དང་ཡི་གེ་འདི་ཡིན་གཅིག་མིན་གཅིག་ངས་བྱས་ན་གཞས་དང་ཞབས་བྲོ་དང་དུག་ལོག་གོན་ཡག་འདི་ལས་ལྷག་པ་ཅིག་བྱས་རྗེས་ཡང་དངོས་གནས་ག་ལབ་དགོས་རེད། ཅིག་རྩ་བ་ཅིག་ཡིན་བསམ་བྱས་ཡ་ཟིན་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ག་རེ་ཡིན་ཟེར་ན་མི་མང་ཆེ་ཅིག་གིས་དེ་སྒང་དོ་སྣང་བྱེད་ཀྱི་མི་འདུག་བ། འོ་དེ་ཅིག་བྱས། འདི་ཚར་ད་ག་འདི་ནས་ངས་དུང་དོ་ཅིག་ག་ལབ་དགོས་རེད། ད་ལྟའི་སྤྱི་ཚོགས་འདི་ནང་ནས་དུང་དོ་གནས་ཚུལ་ཅིག་དོ་སྣང་བྱུང་། གནས་ཚུལ་དེ་ག་རེ་ཟེར་ན། ད་དེ་ག་འདྲ་ལབ་དགོས་རེད། སོ་སོའི་མིང་ཡོད་རེད་པ། ད་བོད་པ་ཚང་མ་སོ་སོའི་མིང་རེ་རེ་ཡོད་དུས་ང་ཚོ་བོད་པའི་མིང་དེ་དངོས་གནས་བྱས་ན་དོན་སྙིང་རྒྱས་པོ་ཡོད་རེད། དངོས་གནས་དོན་སྙིང་རྒྱས་པོ་རེད། སྙིང་པོ་རྒྱས་པོ་ཡོད་རེད། ནང་ལོགས་ལ་ཡང་གཏིང་ཟབ་པོ་འགྲེལ་བཤད་བརྒྱབ་ན་གཏིང་ཟབ་པོ་ཡོད་རེད་ལ་ནི་སྙན་པོ་རྒྱས་པོ་ཡོད་རེད། ཡིན་ནའི་ད་ལྟ་ད་སྤུ་གུ་ལོ་ཆུང་འདི་གས་ཕྱི་རྒྱལ་འཚར་ལོངས་བྱེད་མགྱོགས་དང་འདི་ཡོང་དུས་ཙམ་པ་སོ་སོའི་བོད་སྐད་ཀྱི་མིང་དེ་ཡག་པོ་བྱས་ལབ་ཤེས་ཀྱི་མི་འདུག་བ། སོ་སོའི་མིང་དེ་ཡག་པོ་བྱས་ལབ་མ་ཤེས་དུས་ཙམ་པ་སོ་སོའི་མིང་ལ་དངོས་གནས་བྱས་ན་བསྟན་འཛིན་ལབ་ཡག་ལ་ཡ་ཐེན་ཛིན་ཐེན་ཛིན་ཟེར་མཁན་འདྲ་དང་། དེ་ནས་ད་དཔེ་ཆ་བྱས་ན་མིང་མང་པོ་ཡོད་རེད་པ། ཤེས་རབ་རྒྱ་མཚོ་ཟེར་མཁན། ད་དེ་མིང་དེ་ཡང་ངས་ད་ག་སེ་ལབ་མགྱོགས་ད། ཤེས་རབ་རྒྱ་མཚོ་ཟེར་ཡག་མིང་འདྲ་ཡིན་ན་ཤེས་རབ་ཟེར་ན་ཨོ་ཤེས་བྱ་ཡོན་ཏན་ཡོད་པ་རེད་པ། ཡང་འདི་ནས་རྒྱ་མཚོ་ཟེར་ན་ཨོ་ད་མི་དེ་ཤེས་བྱ་ཡོན་ཏན་དེ་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་པ་དང་རྒྱ་ཆེན་པོ་ཡོད་པ། ད་མི་དེ་སྤྱང་གྲུང་དོད་པ་ཡིན་པ་གི་ཕ་མས་ཡིན་ནའི་རེད། ད་སོ་སོའི་རྩ་བའི་བླ་མ་ཡིན་ནའི་རེད། རེ་བ་ཅིག་བརྒྱབ་བྱས་མི་དེ་འདི་འདྲ་ཅིག་ཆགས་ན་ཨ་བསམ་སྟེ་མིང་དེ་བཏང་གི་ཡོད་རེད་པ། ཡིན་ནའི་མི་མང་ཆེ་ཅིག་གིས་སོ་སོའི་མིང་དེ་གཅིག་ཆ་ནས་འདྲ་ཞིག་མེད་པས་དེ་ཡག་པོ་བྱས་ལབ་ཤེས་མི་འདུག་དེ་བོད་སྐད་མིང་དེ་ཨིན་ཇིའི་ཐོག་ལ་སྒྲ་སྒྱུར་བྱེད་མགྱོགས་དེ་ཁ་ཐུག་ལབ་པས་མི་ཤེས། སོ་སོའི་མིང་གི་ནང་དོན་དངོས་དེ་ག་རེ་ཡིན་མིན་ཧ་མ་གོ་མཁན་ཆོག་ཏུ་འདུག་དེ་ནས་དུང་དོ་ཁ་རོ་ར་མིང་ད་འོ་ད་དཔེ་ཆ་བཞག་ན་འོ་མིང་ངག་དབང་ཟེར་མཁན་འདྲ་དང་། ཀརྨ་ཟེར་མཁན་འདྲ་དང་། ད་ཀརྨ་ཟེར་མཁན་མིང་རེད་པ། ད་དེ་ནས་དུང་དོ་ཡོན་ཏན། ད་ཡོན་ཏན་ད་ཧ་གོ་གོ་རེད་པ། ཡོན་ཏན། དེ་ནས་དཔལ་ལྡན་ཟེར་མཁན་འདྲ། དེ་ནས་ད་མིང་ཆོག་ཏུ་ཡོད་རེད་པ། ཨ་ནི་འོ་འདི་གས་ཚང་མ་ལོ་ད་དངོས་གནས་བྱས་ན་སོ་སོའི་བོད་སྐད་ཀྱི་མིང་འདི་དཔེ་བཞག་ན་ཕ་ཇོ་འདི་བོད་རིགས་ཅིག་དང་བོད་པ་ཅིག་ཡིན་དུས་ཙམ་པ་ཕ་སྐད་འདི་ལབ་དུས་ཙམ་པ་དངོས་གནས་བྱས་ན་ཁ་ཐུག་ངའི་མིང་བསྟན་འཛིན་ལབ་འདུག་རེད་པ། ཨ་ནི་ག་རེ་ཡིན་ན་བསྟན་འཛིན་ཟེར་མཁན་འདྲ་ལབ་དགོས་ཡག་གི་དགོས་པ་ཟེར་མཁན་མི་འདུག་བ། ད་ཨིན་ཇིའི་མིང་ཡིན་ནའི་ལས་དངོས་གནས་བྱས་ན་སྒྲ་སྒྱུར་བྱེད་མགྱོགས་ན་རང་བོད་པའི་སྐད་དེ་རྒྱབ་ནས་སྐྱོན་ཟེར་མཁན་མ་རེད། ད་བྲིས་དུས་ཙམ་པ་ཨ་ནི་ཅིག་ཁྱད་པར་རེ་ཞུས་ན་རེ་ཞིག་མི་ཤེས། དངོས་གནས་བྱས་ན་སྒྲ་སྒྱུར་བྱེད་མགྱོགས་ཡིན་ཙང་རང་དངོས་གནས་བྱས་ན་མིང་འདི་གསལ་གསལ་ཏིང་ཏིང་བྱས་སོ་སོས་ལབ་དགོས་ཡག་ཅིག་གི་དགོས་པ་ཆེན་པོ་འདུག་བསམ་གི། ངས་དངོས་གནས་བྱས་ན་འདི་ག་རེ་ཟེར་ན་འདི་མི་རིགས་གཅིག་གི་རྟགས་ཡིན་པས་མ་ཚད་སོ་སོའི་ཨོ་ང་རང་ང་བོད་རིགས་གཅིག་ལ་ཡ་བོད་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་གཅིག་གི་རྟགས་གཅིག་ཡིན་པ་དེ་བས་ཀྱང་གསལ་རུ་ཡོད་རེད་པ། ད་སོ་སོའི་མིང་དེ་གསལ་པོ་མ་ལབ་ཨ་ནི་ཡང་བོད་ཆས་ར་ཅིག་གོན་ཨ་ནི་ག་འདྲ་ལབ་དགོས་རེད། བོད་གཞས་ར་ཅིག་འཁྲབ་བྱེད་དུས་དངོས་གནས་བྱས་ན་ངས་འདི་ག་འདྲ་ལབ་དགོས་རེད། ཕྱི་ནང་ཕྱི་ཐང་ལོངས་མགྱོགས་སོ་སོ་མེད་པས། དངོས་གནས་བྱས་ན་ནང་གི་རིག་གཞུང་གི་ཡི་གེ་དང་དེ་གས་གལ་ཆེ་བྱས་བྱས་དངོས་གནས་བྱས་ན་དང་པོ་རྩིས་བྱས་དང་པོ་སྦྱང་ཡག་དེ་རེད་མི་ཤེས། གཞས་འཁྲབ་ཡག་དང་དུག་ལོག་བོད་ཆས་གོན་ཡག་དེ་དངོས་གནས་བྱས་ན་གལ་ཆེན་པོ་འདྲ་ཅིག་མ་རེད་བསམ་གི། དེ་ལས་མི་ཁ་ཤས་ཅིག་གིས་འོ་དེ་ཕུ་ཆོ་དེ་གལ་ཆེན་པོ་ཅིག་ལ་བརྩིས། དངོས་གནས་གལ་ཆེན་པོ་ཡོད་ཡག་དེ་གཅིག་ལ་དམའ་ས་ཅིག་ལ་བཞག་ཡག་འདྲ་ཅིག་འདུག་ཨ་ནི་འོ་དེ་ཡག་པོ་ཅིག་མ་རེད་ཤག་བསམ་གི། ངའི་ངོས་ནས་བཤད་ན། འོ་ཡ། དེ་ནས་ལོ་ག་རེ། གཞས་འཁྲབ་ཡག་དེ་དུང་དོ། འོ་བོད་གཞས་འཁྲབ་དུས་ངས་མདོ་མང་པོ་ཅིག་མཐོང་བྱུང་། བརྙན་ཐུང་དེ་ཡིན་ནའི་རེད། སོ་སོ་འཚོ་བ་དངོས་ནང་ཡིན་ནའི་རེད། བོད་གཞས་ལ་ད་སྒོར་གཞས་ལ་ར་སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི་བོད་གཞས་གོན་བསྡད་ཡོད་རེད། བོད་གཞས་འཁྲབ་ཀྱི་ཡོད་རེད། ཡིན་ནའི་ལས་ག་ལབ་དགོས་རེད། སྐད་ཆ་བཤད་དུས་ཙམ་པ་ཨོ། What's the next step? Okay, what's the next? Oh, that's so funny. ཟེར་ཡ་འདི་མེད་པས། སྐད་ཚང་མ་ཨིན་ཇི་སྐད་རྒྱག་གི་འདུག་ཨ་ནི་བོད་ཆས་འཁྲབ་ཡ་དེ་དངོས་གནས་རང་སྐྱིད་པོ་ཆགས་དང་དགའ་པོ་ཆགས་དེ་གཅིག་པོ་མི་ཤེས། རང་མི་རིགས་ཀྱི་རིག་གཞུང་དེ་ཕྱི་ལོགས་ལ་ཡ་འཕེལ་རྒྱས་གཏོང་གི་ཡོད་རེད་ལབ་ན་དངོས་གནས་ང་གད་མོ་ཏིག་ཤོར་གི། བྱས་ཙང་སྔོན་ལ་ཡ་ག་གི་གལ་ཆེ་ཡོད་པ་དེ་སྔོན་ལ་བཞག་ཨ་ནི་ཞེ་དྲག་ག་ལབ་དགོས་རེད། ལིག་ཙི་ཅིག་གལ་ཆེན་པོ་ཞེ་དྲག་མེད་མགྱོགས་དེ་རང་ག་དུས་བྱས་ནའི་འགྲིག་གི་རེད་བསམ་ཡ་ཞིག་མེད་པས། ལོ་དེ་བས་ཀྱང་སྤུ་གུ་ལོ་ཆུང་ཡོད་མགྱོགས་དེ་གས་སྤུ་གུ་ཏིག་ཙི་ཅིག་གཞོན་གཞོན་དེ་གས་དེ་བས་ཀྱང་དོ་སྣང་མང་ཆེ་དགོས་ཡ་དེ་ཡིན་གཅིག་མིན་གཅིག་དེ་རེད་ཤག་བསམ་གི། དངོས་གནས་སོ་སོ་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་སྦྱང་ཡ་དེ་ད་དུང་ལོ་ཚོད་དང་དེ་གས་ཅིག་ལ་ཁྱད་པར་མང་པོ་ཞིག་འགྲོ་གི་རེད་ཟེར་ན། ལོ་ག་ཚད་ཆུང་ཡོད་ན་སྔོན་ལ་སྐད་དང་ཡི་གེ་དེ་ཕར་བཞག་བཞག་བཞག་སྦྱང་ཚར་བ་དང་། ཨ་ནི་གཞི་ནས་རང་བོད་ཆས་འཁྲབ་མཁན་ཡིན་ན་རང་ལོ་40 50་ག་ཚོད་མོ་ག་ཚོད་ལབ་ནའི་ལས་ཅིག་སྦྱང་ཡག་གི་བསམ་བློ་ཞུས་པའི་ཞོག་སྦྱང་ཐུབ་ཀྱི་རེད། རང་ལོ་40 50་སླེབས་དུས་ཙམ་པ་རང་བོད་སྐད་འགོ་ནས་སྦྱང་དགོས་བསམ་ན་དཀའ་ལས་ཁག་པོ་བྱས་ཚར་བ་རེད། བྱས་ཙང་ད་ལྟ་ང་གཙོ་བོ་ལབ་ཡག་ག་རེ་ཟེར་ན། ལོ་གཞོན་གཞོན་དེ་གས་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་དེ་ཡག་པོ་བྱས་བྱས་སྦྱང་ཡག་དང་སྐད་དང་ཡི་གེ་དེ་ཡག་པོ་བྱས་འཕེལ་རྒྱས་བཏང་ཡག་དེ་ཨང་ཀི་དང་པོ་བཞག་ཨང་ཀི་དང་པོ་བཞག་ཕྱིས་སུ་ཨ་ནི་གཞི་ནས་ག་ལེ་ག་ལེ་བྱས་གཞས་འཁྲབ་ཡག་དུག་ལོག་གོན་ཡག་དེ་གས་བྱས་ན་ཏིག་ཡག་ག་བསམ་གི། དངོས་གནས། འོ་དེ་ངའི་ལྟ་བ་ཅིག་ཡིན། མཉམ་སྤྱོད་བྱ་ཡིན། ཨ་ནི་གལ་སྲིད་ཁྱོད་རང་ཚོ་བསམ་བློ་གཞན་པ་ག་རེ་མོ་ག་རེ་ཡོད་ནའི་ལས་ངའི་བརྙན་ཐུང་ནང་ལོགས་བརྙན་ཐུང་ཡིན་ནའི་རེད། འདིར་ག་པར་བཞག་ནའི་འགྲིག་གི་རེད། ང་བསམ་འཆར་ཅང་མེད། ད་ག་ཡིན། ཨ་ནི་ལྷན་རྒྱས་ཚང་མ་སྤྲོ་པོ་བྱས་བཞུགས་རོགས་གནང་། སྐམ་རྒྱལ། ཨ་ནི་ད་རྗེས་ཀྱི་བརྙན་ཐུང་དེ་ངས་མགྱོགས་ནས་མྱུར་དུ་བསྐུར་ཐུབ་པའི་རེ་བ་ཡོད། དམ་ཚིག་ཁས་ལེན་ཅང་བྱེད་མེད། ཨ་ནི་ལྷན་རྒྱས་ཚང་མ་ད་ཡིན། Bye bye.